བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་གཙོས་པའི་བོད་མི་འདུས་སྡོད་ཀྱི་ས་གནས་ཁག་ཏུ་དམངས་གཙོའི་དུས་དྲན་སྲུང་བརྩི་བྱེད་བཞིན་པ། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དམངས་གཙོའི་འཕེལ་རིམ་སྐོར་གླེང་མོལ་གནང་བ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2145་བོད་ཟླ་བདུན་པའི་ཚེས་24་དང་སྤྱི་ལོ་2018་ལོའི་ཟླ་བ་དགུ་པའི་ཚེས་4་རེས་གཟའ་མིག་དམར་རེད། བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། སྤྱི་ཟླ་དགུ་པའི་ཚེས་2་ཉིན་ནི་བོད་ཀྱི་དམངས་གཙོའི་དུས་ཆེན་ཉིན་མོ་ཡིན་པས། ལོ་ལྟར་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་རྒྱ་གར་རྡ་རམ་ས་ལ་གཙོས་པའི་བོད་མི་འདུས་སྡོད་ཀྱི་ས་གནས་ཁག་ཏུ་དམངས་གཙོའི་དུས་དྲན་སྲུང་བརྩི་བྱེད་བཞིན་ཡོད་པ་རེད། དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ནང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དམངས་གཙོ་དབུ་བརྙེས་ནས་ལོ་58་འཁོར་བའི་དུས་དྲན་སྲུང་བརྩི་གནང་བཞིན་པའི་སྐོར་དང་། དེ་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དམངས་གཙོ་འཕེལ་རིམ་སྐོར་ལ་དམིགས་བསལ་གྱི་ལས་རིམ་ཞིག་གོ་སྒྲིག་བྱས་ཡོད། རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་པའི་རྗེས་སུ། ཕྱི་ལོ་1959་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བོད་མི་ཁྲི་ཕྲག་མང་པོ་ཞིག་རྒྱ་གར་ལ་བཙན་བྱོལ་དུ་ཕེབས་མ་ཐག་༸གོང་ས་མཆོག་གིས་བཙན་བྱོལ་བོད་གཞུང་དེ་དམངས་གཙོའི་ལམ་སྲོལ་ཐོག་ལ་བསྒྱུར་བཅོས་གནང་གཏན་འཁེལ་བ་བཞིན། ཆོས་བརྒྱུད་ཆེན་པོ་བཞི་ནས་སྤྱི་འཐུས་རེ་དང་ཆོལ་ཁ་གསུམ་ནས་སྤྱི་འཐུས་གསུམ་རེ་བཅས་རང་ཁོངས་སོ་སོ་ནས་འོས་འདེམས་མིང་ཐོ་༸གོང་ས་མཆོག་ལ་འབུལ་ལམ་བྱས་ནས། སྐབས་དང་པོའི་བོད་མི་མང་སྤྱི་འཐུས་སེར་སྐྱ་མི་གྲངས་13་ལ་བསྐོ་གཞག་ཕྱག་རྟགས་བསྩལ་ཏེ། སྤྱི་ལོ་1960་གི་ཟླ་བ་དགུ་པའི་ཚེས་2་ཉིན། སྤྱི་འཐུས་རྣམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་བྱས་ནས་ལས་ཁུར་དམ་བཅའ་ཕུལ་ཏེ། དམངས་གཙོའི་ལམ་ལུགས་ཀྱི་བཙན་བྱོལ་བོད་གཞུང་དབུ་བརྙེས་ཡོད་པ་རེད། ད་ལྟའི་ཆར་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་ཆོལ་ཁ་རེ་ནས་སྤྱི་འཐུས་10་རེ་དང་། གཡུང་དྲུང་བོན་ཐེ་བའི་ཆོས་བརྒྱུད་ཁག་ལྔ་ནས་སྤྱི་འཐུས་གཉིས་རེ། དེ་བཞིན་ལྷོ་བྱང་ཨ་མི་རི་ཀའི་ཁུལ་ནས་སྤྱི་འཐུས་གཉིས། ཡོ་རོབ་དང་ཨ་ཧྥེ་རི་ཀ་ཁུལ་ནས་སྤྱི་འཐུས་གཉིས། རྒྱ་བལ་འབྲུག་གསུམ་ཕུད་ཨེ་ཤེ་ཡ་དང་ཨོ་སི་ཀྲེ་ལི་ཡ་ཁུལ་ནས་སྤྱི་འཐུས་གཅིག་བཅས་ཁྱོན་བསྡོམས་སྤྱི་འཐུས་45་ཡོད་པ་རེད། ཕྱི་ལོ་1960་ལོའི་སྤྱི་ཟླ་དགུ་པའི་ཚེས་2་ཉིན་བཙན་བྱོལ་བོད་མིའི་དམངས་གཙོའི་དུས་ཆེན་ཉིན་མོ་ལ་གཏན་འབེབས་བྱས་པ་ནས་བཟུང་། ལོ་ལྟར་དམངས་གཙོའི་དུས་ཆེན་སྲུང་བརྩི་བྱེད་བཞིན་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལ་རུ་ཡང་གཞུང་འབྲེལ་གྱི་དམངས་གཙོའི་དུས་ཆེན་ཐེངས་58་པ་སྲུང་བརྩི་བྱས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ལོ་2018་ཟླ་བ་དགུ་པའི་ཚེས་2་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་དུ་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཀུན་ཝར་བྷ་ར་ཏེན་དར་སིང་མཆོག་དབུ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་ཆུང་སེར་སྐྱ་མི་མང་སློབ་ཕྲུག་བཅས་འདུ་འཛོམས་ཀྱིས་བཙན་བྱོལ་བོད་མིའི་མང་གཙོའི་ལམ་སྲོལ་དབུ་བརྙེས་ཏེ་མི་ལོ་58་འཁོར་བའི་གཞུང་འབྲེལ་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཀུན་ཝར་བྷ་ར་ཏེན་དར་སིང་མཆོག་གིས་བཀའ་སློབ་གསུང་བཤད་གནང་གསལ་དུ། So I pray for his good health and long life, and I hope to see many, many more years of his guidance to all of us all over the world. I thank you all once again. དེ་ཡང་ཁོང་གིས་སྔ་དྲོ་མཛད་སྒོའི་ཐོག་མ་བཅར་གོང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐལ་བཟང་གི་མཇལ་ཁ་ཐོབ་བྱུང་བས་དགའ་ཚོར་ཆེན་པོ་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཛམ་གླིང་གཅིག་གྱུར་གྱི་འདུ་ཤེས་ཀྱི་བཀའ་སློབ་དེ་ཁོང་གི་དབུ་ཁྲིད་འོག་གོ་རྟོགས་ཆེ་རུ་འགྲོ་ཡ་དང་། ༸གོང་ས་མཆོག་སྐུ་ཁམས་གསལ་བཞུགས་དང་སྐུ་ཚེ་ཡུན་དུ་བརྟན་ཅིང་། ང་ཚོ་འཛམ་གླིང་ནང་གི་མི་ཚང་མར་མ་འོངས་ལོ་མང་རིང་ཁོང་གི་ལམ་སྟོན་ཡོང་བའི་སྨོན་འདུན་ཞུ་གི་ཡོད་ཅེས་གསུངས་གནང་སོང་། སྐབས་དེར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཞབས་སོར་འཁོད་མ་ཐག་ཐུགས་བསྐྱེད་མཛད་འགན་ཆེ་བཞེས་ཀྱིས་རྒྱ་གར་ནང་བོད་ཕྱི་ནང་གཉིས་ཀྱི་ངོ་ཚབ་ཡོངས་སུ་མཚོན་པའི་བཙན་བྱོལ་གཞུང་གི་སྒྲིག་འཛུགས་གསར་འཛུགས་གནང་བ་དང་། རིམ་བཞིན་ཆབ་སྲིད་ཀྱི་ལམ་ལུགས་དེ་དེང་གི་དམངས་གཙོའི་ལམ་ལུགས་ལ་བསྒྱུར་གནང་མཛད་པར་ཐུགས་རྗེ་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ཞེས་གསུངས་གནང་སོང་། ཡང་སྒོས་༸གོང་ས་མཆོག་གི་དབུ་ཁྲིད་འོག་བོད་ཆོལ་གསུམ་གོང་བུ་གཅིག་ཏུ་བསྒྲིལ་ཏེ། ཆོལ་ཁ་དང་ཆོས་བརྒྱུད་དབྱེ་བ་མེད་པར། སྒྲིག་འཛུགས་འདྲ་མིན་ནང་ཚང་མ་འདྲ་མཉམ་དང་མཉམ་གནས་ཀྱི་རང་དབང་འཐབ་རྩོད་དང་ནུས་པ་མཉམ་སྤུངས་བྱེད་བཞིན་པ་ནི། ང་ཚོ་དགའ་སྤོབས་བྱ་འོས་པ་ཞིག་ཏུ་གྱུར་ཡོད། དེར་བརྟེན། ད་རིང་གི་གོ་སྐབས་འདི་བརྒྱུད་ནས་བོད་མིའི་ཚོགས་མིའི་ཚབ་ཞུས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་ཡིན། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་སྐྱོབ་ཐབས་དང་། བོད་རྒྱའི་དཀའ་རྙོག་སེལ་ཐབས་སོགས་ཀྱི་སླད་གཞུང་དང་གྲོས་ཚོགས། འགྲོ་བ་མིའི་སྡེ་ཚན་སོགས་ལ་ཞུ་སྐུལ་རིམ་པར་ཞུ་དང་ཞུ་མུས་ཡིན་པ་དང་། བོད་བསྟན་སྲིད་མི་རིགས་དོན་དུ་ཚང་མ་རྡོག་རྩ་གཅིག་སྒྲིལ་དགོས་པའི་རེ་སྐུལ་གནང་སོང་། བོད་མིའི་ནང་ཁུལ་འགལ་ཟླ་རིགས་མི་བྱེད་ཀྱི་དམ་བཅའ་བརྟན་བཟུང་ཐོག་མགོན་པོ་གང་གི་བཀའ་དྲིན་དང་ཐུགས་རེ་སྙིང་དབུས་སུ་བཅངས་ཏེ། བོད་བསྟན་སྲིད་མི་རིགས་ཀྱི་ཕུགས་འདུན་མངོན་འགྱུར་ཡོང་ཆེད། བོད་མི་རྣམས་སེམས་ཤུགས་ནམ་ཡང་མི་ཆག་པར། ངལ་བ་ཁྱད་བསད་ཀྱིས་གཞིས་བྱེས་མཉམ་འཛོམས་ཡོང་རྒྱུ་སོགས་ལ་ཚང་མས་ཞུ་སྒོ་ཅི་མཆིས་སྒོ་ཀུན་ནས་ལྷོད་གཡེང་མེད་པར་འབད་འབུངས་གནང་རོགས་ཞེས་རེ་སྐུལ་ཤུགས་ཆེ་ཞུ་རྒྱུ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མང་གཙོའི་ལམ་སྲོལ་གསོལ་སྩལ་གནང་བར་བཀའ་དྲིན་རྗེས་དྲན་ཞུ་ཡས་དང་སྦྲགས། བོད་མི་ཚོས་༸གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་པའི་འབོད་སྐུལ་གནང་སོང་། ༸གོང་ས་མཆོག་ལ་དད་བཀུར་བརྩི་བཀུར་མེད་པའི་བཀའ་མོལ། ཆོལ་ཁ་གསུམ་དང་ཆོས་བརྒྱུད་བཞི་ནང་ཁུལ་མཐུན་འབྲེལ་མ་ཡོང་བའི་བཀའ་མོལ་འདི་འདྲའི་གནང་བསྡད་པ་ཡིན་པ་ཡིན་ན། ལོ་60འི་སྔོན་ལ་དམ་བཅའ་བཞག་བཞག་པ་དེ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན་ཟེར་ཡ་དེ་ལ་ད་ལྟ་ཡིན་ན་ཡང་དོགས་པ་འགྲོ་གི་ཡོད་པ་ཅིག་རྣམ་པ་ཅིག་ཐོན་ཡོང་གི་འདུག་འདི་སོང་ཙང་ང་ཚོ་མི་མང་ཚང་མས་ཀྱི་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་ཐོག་ནས་ཆོལ་ཁ་གི་འཐེན་འཁྱེར་ཕར་སྤངས། མཐུན་འབྲེལ་གནང་དགོས་པ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། བཀའ་ཤག་གི་ངོས་ནས་50འི་འཆར་སྣང་ཚོགས་འདུ་རིམ་པ་སྐོང་ཚོགས་ཀྱིས་ད་དུང་ཡང་ལོ་50ཙམ་བཙན་བྱོལ་ནང་བསྡད་དགོས་ཆགས་པ་ཡིན་ན། ཕུགས་རྒྱང་རིང་པོའི་འཆར་གཞི་བཟོས་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་བ་དང་། བོད་ནང་རྒྱ་ནག་གཞུང་གིས་དམ་དྲག་ཇེ་ཆེར་གཏོང་བཞིན་པའི་གནས་སྟངས་ལ་འགྱུར་བ་ཡོང་བའི་ཚང་མས་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་ཡང་གནང་སོང་། རྒྱ་ནག་གུང་ཁྲན་ཏང་གིས་ད་ལྟ་ཡིན་པ་ཡིན་ན་ཡང་བོད་རིགས་ལ་དབྱེ་འབྱེད་བྱེད་ཀྱི་ཡོད་པ། དམ་དྲག་བྱེད་ཀྱི་ཡོད་པ། བོད་མི་ལ་ཡིད་ཆེས་བྱེད་ཀྱི་མེད་པ་དེ་གསལ་པོ་ཞེ་དྲག་རེད་ཤག་འདི་ཡིན་དུས་སྐབས་ལ་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་ཡོད་བཞག་པ་འདི་བོད་མི་ལ་དགོས་ཀྱི་རེད། རྒྱ་ནག་གཞུང་ནས་ངེས་པར་དུ་ལག་བསྟར་བྱེད་དགོས་འདུག་ཞེས་བྱས་རྒྱལ་སྤྱིའི་འགོ་ཁྲིད་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་ཡིན། མཛད་སྒོའི་སྐབས་བོད་པའི་ཉམས་ཞིབ་པ་ཁག་ཅིག་ལ་སྲིད་སྐྱོང་གི་གཟེངས་རྟགས་དང་། འཛིན་རིམ་12ཐོན་པའི་སློབ་ཕྲུག་རྩེ་ཕུད་རྣམས་ལ་གཟེངས་རྟགས་གནང་སོང་བ་དང་། བོད་ཀྱི་ཟློས་གར་ཚོགས་པ་དང་སློབ་གྲྭ་ཁག་ནས་གཞས་སྣ་གཟིགས་འབུལ་ཞུས་པའི་སྒོ་ནས་མང་གཙོའི་དུས་དྲན་སྲུང་བརྩི་ཞུས་གནང་སོང་། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡང་བོད་མི་འདུས་སྡོད་མང་ཤོས་ཡིན་པའི་རྒྱ་གར་ལྷོ་ཕྱོགས་སུ་ཡང་བོད་ཀྱི་དམངས་གཙོའི་དུས་ཆེན་ཐེངས་58པ་སྲུང་བརྩི་བྱས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། ད་རིང་སྤྱི་ཟླ་9པའི་ཚེས་2ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་རྣམས་ལ་དམངས་གཙོའི་ལམ་སྲོལ་བཟང་པོ་གསོལ་སྩལ་བཀའ་དྲིན་ཆེ་གནང་མཛད་དེ་མི་ལོ་58འཁོར་བའི་ཉིན་མོ་དེར། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་གི་ནང་དུ་སྐུ་མགྲོན་གཙོ་བོ་སྦེལ་ཀོབ་ས་གནས་འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་དང་། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་ཟུར་དང་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་དང་། སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ས་གནས་འགོ་འཛིན་རྣམ་གཉིས་ཀྱིས་གཙོས་པའི་ས་གནས་ཀྱི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ་དང་མང་ཚོགས་དང་སློབ་ཕྲུག་དང་བཅས་པ་མི་མང་ཁྱོན་ཆེ་ཞིག་འདུ་འཛོམས་ཀྱིས་བོད་མིའི་དམངས་གཙོའི་དུས་ཆེན་སྲུང་བརྩི་ཞུས་གནང་སོང་ལ། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྦེལ་ཀོབ་ས་གནས་འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཇབ་རེ་གོ་ར་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། 2nd September in the year 1960, His Holiness Dalai Lama made out a plan, concrete plan, to frame the democratic government outside the Tibet. ཕྱི་ལོ་1960ལོའི་ཟླ་བ་9པའི་ཚེས་2ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཙན་བྱོལ་ནང་དམངས་གཙོའི་སྒྲོམ་གཞི་ལྡན་པའི་གཞུང་གསར་གཏོད་མཛད་པ་སོགས་ཀྱི་ངོ་སྤྲོད་གནང་ཡོད་པ་རེད། ཡང་མཛད་སྒོའི་ཐོག་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་པད་མ་བདེ་ལེགས་ལགས་དང་སྦེལ་ཀོབ་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་རྣམ་གཉིས་སོ་སོ་ནས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཀྱི་དུས་དྲན་ཐོག་བསྩལ་བའི་ཡོངས་ཁྱབ་གསུང་བཤད་དེ་སྒྲོག་སྦྱང་གནང་བ་དང་། སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་ནས། དམངས་གཙོའི་དུས་དྲན་སྐབས་གཞུང་འབྲེལ་མི་སྣ་ཙམ་མ་ཡིན་པར་བོད་མི་ཚང་མས་གལ་ཆེ་དོན་ཆེ་བརྩི་གནང་སྟེ། མཉམ་ཞུགས་གནང་བར་ལེགས་གསོལ་བསྔགས་བརྗོད་གནང་སོང་། ཨ་ནི་ང་ཚོ་མི་ལོ་58འཁོར་བའི་གི་དུས་དྲན་མཛད་སྒོ་འདི་ང་ཚོ་སྲུང་བརྩི་ཞུ་ཡས་འདི། ཨ་ནི་གཞུང་འབྲེལ་མི་སྣ་གཅིག་པོ་མ་ཡིན་པའི་གི་ཨ་ནི་ང་ཚོ་ད་བོད་མི་རྩམ་ཟན་ཡོངས་ཀྱི་ཨ་ནི་དགའ་དད་སྤྲོ་གསུམ་གྱི་སྒོ་ནས་སྲུང་བརྩི་ཞུ་དགོས་ཡས་འདི་ང་ཚོའི་བོད་མི་ཚང་མའི་གི་ཨ་ནི་ཕྲག་པར་བབས་པའི་གི་ཨ་ནི་ལས་འགན་གཙོ་བོ་གཅིག་ལ་ཡ་ག་དུས་ཡིན་ན་ངོས་འཛིན་ཞུ་བསྡད་ཀྱི་ཡོད། མཛད་སྒོའི་མཐའ་མཇུག་ཏུ་སྦེལ་ཀོབ་ལྷ་མོའི་ཚོགས་པ་དང་དེ་བཞིན་སློབ་གྲྭ་ཁག་གི་སློབ་ཕྲུག་བཅས་ནས་རྟེན་འབྱུང་གི་གཞས་སྣ་འཁྲབ་སྟོན་གནང་སྟེ་དུས་དྲན་མཛད་སྒོ་མཇུག་སྒྲིལ་གནང་སོང་བ་དང་ཕྱོགས་མཚུངས། རྒྱ་གར་ལྷོ་ཕྱོགས་ཧུན་སུར་དང་ཀོ་ལེ་གྷལ། དེ་བཞིན་མོན་གྷོ་དང་སྦེང་ལོར་བཅས་ལྷོ་ཕྱོགས་བོད་མིའི་གནས་འཁོད་ས་གནས་ཁག་གི་ནང་དུའང་བོད་མི་ཚོས་དམངས་གཙོའི་དུས་དྲན་ཐེངས་58པ་དེ་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་གར་རྒྱལ་ས་ལྡི་ལི་རུ་ས་གནས་བོད་མི་ཚོས་དམངས་གཙོའི་དུས་ཆེན་སྲུང་བརྩི་ཞུས་ཡོད་པའི་སྐོར། ས་གནས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། སྤྱི་ཟླ་9པའི་ཚེས་2ཉིན་རྒྱ་གར་རྒྱལ་ས་ལྡི་ལིར་བོད་མིའི་བཙན་བྱོལ་བ་དག་གིས་ཆབ་སྲིད་ཀྱི་ལམ་ལུགས་དེང་རབས་དམངས་གཙོའི་ལམ་སྲོལ་དུ་དབུ་བརྙེས་ནས་ལོ་ངོ་58འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོའི་ཐོག་ཏུ་དཔལ་ལྡན་སྐུ་སྒེར་ཡིག་ཚང་གི་རྒྱ་གར་དང་ཤར་ཨེ་ཤི་ཡའི་འབྲེལ་མཐུད་འགན་འཛིན་བཀའ་ཟུར་བསྟན་པ་ཚེ་རིང་མཆོག་དང་། ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་རྣམ་གཉིས་གཙོས་པའི་གཞུང་གི་དཔོན་རིགས་ཁག་དང་། ས་གནས་ཀྱི་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ་དང་མང་ཚོགས་བཅས་མི་གྲངས་150ལྷག་མཉམ་ཞུགས་གནང་ཡོད་པ་རེད། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བཞུགས་ཁྲིའི་སྟེང་དུ་གདན་འདྲེན་ཞུས་ཏེ་མཇལ་དར་སྒྲོན་འབུལ་གནང་གྲུབ་པའི་རྗེས་སུ། འཕགས་བོད་གཉིས་ཀྱི་རྒྱལ་ཁབ་དང་བོད་དོན་ཆེད་ལ་རང་སྲོག་བློས་བཏང་གནང་མཁན་དག་ལ་གདུང་སེམས་མཉམ་སྐྱེད་ཀྱི་ངག་བཅད་སྐར་མ་1རིང་གནང་ཡོད་པ་རེད། དེ་ནས་འབྲེལ་ཡོད་ཀྱི་མི་སྣ་དག་གིས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་གྲུབ་མཚམས་སུ། ལྡི་ལིའི་བོད་སྒར་བསམ་ཡས་གླིང་གི་ས་གནས་གཞིས་འགོ་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས་དུས་དྲན་དང་སྟབས་བསྟུན་ནས་ས་གནས་མང་ཚོགས་ནང་ལ་བོད་མིའི་དམངས་གཙོའི་འཕེལ་རིམ་ངོ་སྤྲོད་དང་། ལྷག་པར་དུ་མ་ཅང་ཀྲི་ལེར་སྡོད་པའི་བོད་རིགས་རྣམས་ཀྱིས་རྒྱ་གར་གྱི་ཁྲིམས་དང་མཐུན་པའི་ཟ་ཁང་དང་ཚོང་ཁང་ལ་སོགས་པའི་ཚོང་ལས་རིགས་གཉེར་ཏེ། ཉི་མ་རེ་རེའི་འཚོ་བ་སྐྱེལ་དགོས་པ་དང་། རང་ཉིད་གཅིག་པུའི་ཁེ་ཕན་ལ་བསམས་ནས་བོད་མིའི་སྤྱི་ཚོགས་དང་མ་ཅང་ཀྲི་ལིའི་བོད་མི་ཡོངས་ཀྱི་ཁེ་ཕན་ལ་གནོད་པའི་ལས་ཀ་ཞིག་བྱ་རྒྱུ་མེད་པའི་སྐོར་ལ་བསླབ་བྱ་གནང་དོན། གང་ལྟར་ག་བ་ནས་ཕེབས་ཡོད་ན་གཏན་འཇགས་ཡིན་ནའི་འདྲ། འཕྲལ་སེལ་དེ་ལ་གནས་བསྡད་ཡོད་ནའི་འདྲ། གང་ལྟར་མ་འཇུ་ཊི་ལ་ར་བ་འདི་གི་ནང་ལ་བསྡད་ཚར་བའི་མཇུག་ལ་མ་འཇུ་ཊི་ལ་གི་ཁྲིམས་འདི་འཁྱེར་དགོས་ཡ་དེ་ཚང་མའི་མི་རེ་ངོ་རེ་གི་འགན་རེད་ལབ་ནས་ངས། དེ་ནས་བཀའ་ཟུར་བསྟན་པ་ཚེ་རིང་མཆོག་གིས་གསུངས་དོན་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་མང་ལ་དམངས་གཙོའི་ལམ་སྲོལ་གསོལ་རས་གནང་བའི་བརྒྱུད་རིམ་དང་། དེའི་ཁེ་ཕན་དང་དམིགས་ཡུལ་བཅས་ཀྱི་སྐོར་དང་། ད་ལྟ་ང་ཚོས་སྤྱོད་བཞིན་པའི་དམངས་གཙོའི་ལམ་སྲོལ་འདི་ནི་དེང་སང་འཛམ་གླིང་ནང་དུ་རྒྱལ་ཁབ་གཞན་དང་བསྡུར་ན་དམངས་གཙོའི་ལམ་སྲོལ་ཡང་དག་པ་དང་ཚད་ལྡན་ཞིག་ཡིན་པས། ང་ཚོས་སོ་སོའི་ཐོབ་ཐང་དང་འགན་དབང་གཉིས་ཀ་བེད་སྤྱོད་བྱ་རྒྱུ་དེ་གལ་ཆེན་ཡིན་པའི་སྐོར་ལ། ད་རེས་ག་ད་ང་ཚོས་ཀྱང་ལག་ལེན་བསྟར་བཞིན་པའི་གི་དམངས་གཙོ་དེ་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་ནང་ལ་ཡ་རང་བཙན་ཅན་གྱི་ཨ་ནི་དམངས་གཙོའི་འགྲོ་སྟངས་དང་བསྡུར་ཡིན་པ་ཡིན་ན། ང་ཚོའི་དམངས་གཙོ་དེ་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ཚད་ལྡན་པ་དང་མཚན་ཉིད་ལྡན་པ་ཅིག་ཆགས་ཏེ། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྟག་པར་ཡ་རབས་སྤྱོད་བཟང་གི་བསླབ་བྱ་བཀའ་གནང་གི་ཡོད་པ་ང་ཚོས་ཚང་མས་སེམས་ལ་བཟུང་ནས། བོད་མི་རིགས་ལ་ཡོད་པའི་ཁྱད་དུ་འཕགས་པའི་གོམས་སྲོལ་བཟང་པོ་དེ་མི་ཉམས་རྒྱུན་འཛིན་བྱས་ཏེ། ཡ་རབས་ཚུལ་མཐུན་གྱི་སྒོ་ནས་དམངས་གཙོའི་ལམ་སྲོལ་ལག་ལེན་དུ་བསྟར་དགོས་པའི་སྐོར་ལ་གསུངས་དོན། ང་རང་ཚོ་རའི་སྤྱི་ཚོགས་ནང་ལ་ག་འདྲས་བྱས་འདི་གི་ཞི་བདེ་བག་ཕེབས་གནོད་ཀྱི་ཡོད་རེད། ག་འདྲས་བྱས་བྱས་ང་ཚོའི་ཡ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནོད་ཀྱི་ཡོད་རེད། ག་འདྲས་བྱས་རིམ་པས་རིམ་པས་ཀྱིས་བོད་པའི་ང་ཚོའི་གི་བཟང་སྤྱོད་གོམས་གཤིས་ཡོད་པ་དེ་ཉམས་དམས་ག་འདྲས་འགྲོ་གི་ཡོད་རེད། དེ་བཞིན་དུ་དེང་དུས་ཀྱི་སྤྱི་ཚོགས་སུ་འཕྲུལ་རིག་གི་དྲ་རྒྱ་སྣ་མང་བེད་སྤྱོད་བྱས་ནས་བོད་པའི་སྤྱི་ཚོགས་སུ་དཀྲོག་གཏམ་སྣ་མང་སྤེལ་བཞིན་ཡོད་པ་ལ་ངེས་པར་དུ་དོ་སྣང་བྱེད་དགོས་པ་སོགས་གསུངས་བྱུང་། བོད་མིའི་ཆབ་སྲིད་ལམ་ལུགས་དམངས་གཙོ་ཅན་དུ་དབུ་བརྙེས་ཏེ་མི་ལོ་58འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་སྐབས་སུ། གནད་ཡོད་ཀྱི་མི་སྣ་ཁག་ཅིག་གིས་ས་གནས་ཡུལ་མི་རྣམས་ཀྱིས་རྒྱ་གར་གྱི་ཁྲིམས་དང་མཐུན་པའི་འཚོ་བ་རོལ་དགོས་པ་གལ་ཆེན་ཡིན་པ་སོགས་གསུང་བཤད་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཡང་རྒྱ་གར་བྱང་ཤར་སྒང་ཏོག་ས་ཁུལ་དུ་ཡང་བོད་མི་ཚོས་དམངས་གཙོའི་དུས་ཆེན་སྲུང་བརྩི་ཞུས་ཡོད་པའི་སྐོར། ས་གནས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། བོད་མིའི་མང་གཙོའི་སྲིད་ལུགས་དབུ་བརྙེས་ནས་མི་ལོ་58ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་སྒང་ཏོག་ནང་གི་བོད་མི་ཉུང་ཤས་ཤིག་ལས་མཉམ་ཞུགས་གནང་མེད་པ་རེད། འདི་ནི་མི་མང་གི་ཨ་ནི་སྤྱི་ཚོགས་ནང་ལ་བསྟན་པ་ཡར་འཕེལ་གྱི་གནས་ཆུང་ཆེ་ཆུང་ལ་ཡ་མཚན་སྨད་ཞུ་དང་རྒྱལ་བ་རིན་པོ་ཆེ་ལ་ཡ་ཁོ་རང་གནས་ཆུང་སྐད་དེ་ག་པར་འཇང་ང་རེད་ཟེར། འོ་དེ་གི་སྐོར་དེ་གི་མི་མང་བློ་ཕམ་ཞེ་པོ་བྱེད་ཀྱི་འདུག་མི་མང་ཚང་མ་ཚོགས་ཁང་ནང་མ་ཕྱི་ལོགས་ལ་དར་ཆ་ནག་པོ་བསྟན་ནས་ཕེབས་སོང་། གནས་ཆུང་སྐུ་དེ་ལ་མཚན་སྨད་ཞུ་ནི་ང་མཐའ་གཅིག་ཏུ་ངོ་རྒོལ་ཡོད་དོ། ཚང་མ་ལ་ནི་སུ་གང་མི་མང་ཚང་མ་ལ་སུ་གང་ཞུ་བ་མ་གཏོགས་ངོ་ལོག་མཐའ་གཅིག་ཏུ་ཡོད། དེ་ཡང་བཙན་བྱོལ་ནང་གི་བོད་མི་གནས་སྡོད་ས་ཁུལ་ཚང་མའི་ནང་བོད་མིའི་མང་གཙོ་དབུ་བརྙེས་ནས་མི་ལོ་58འཁོར་བའི་དུས་དྲན་སྲུང་བརྩི་ཞུ་གི་ཡོད་པ་བཞིན། འདི་ག་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་དུའང་སྔར་ལམ་ལྟར་དུས་དྲན་སྲུང་བརྩིའི་མཛད་སྒོ་གོ་སྒྲིག་ཞུས་ཡོད་པ་དང་། ད་རེས་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོ་འདི་ག་ས་གནས་སུ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་པ་བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་རྣམ་གཉིས་ཡིན་པ་དང་། ཁོང་རྣམ་གཉིས་མཛད་སྒོའི་ཐོག་ཕེབས་མ་ཐག་བོད་མི་ཁག་ཅིག་ནས་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་སུ་ངོ་རྒོལ་གྱི་རྣམ་པ་མཚོན་ཆེད་དུ་ཚོགས་ཁང་ནས་ཕྱིར་ཐོན་ཡོད་པ་རེད། སྤྱིར་ད་རེས་མཛད་སྒོའི་ཐོག་བོད་མི་ཉུང་ཤས་ཤིག་ལས་མཉམ་ཞུགས་གནང་མེད་ན་ཡང་། ད་རིང་གི་ཉིན་མོ་དེ་གལ་ཆེ་དོན་ཆེར་བརྩིས་ཏེ། མཛད་སྒོ་སྔར་ལམ་ལྟར་མུ་མཐུད་སྲུང་བརྩི་ཞུས་ཡོད་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་མཆོག་ནས་མ་འོངས་བོད་མི་རྣམས་གཞིས་བྱེས་མཉམ་འཛོམས་ཡོང་བ་ལ་ཆོལ་ཁ་ནང་ཁུལ་གཅིག་སྒྲིལ་དགོས་རྒྱུ་གལ་ཆེ་ཡིན་པ་གསུངས་ཡོད་པ་རེད། ང་ཚོ་ད་རིང་ཉིན་མོ་དེ་ལ་དགའ་ཞིང་སྤྲོ་ཞིང་། དེ་འདྲའི་གི་རྒྱ་ནག་གཞུང་ལ་ཡ་གདོང་ལེན་ བྱས་པའི་ད་རིང་གནས་སྟངས་དེ་གི་སྐབས་ལ་ཡ་རེ་ཟུང་གཅིག་གི་ཐོག་ནས་ཆོལ་ཁ་གི་ཕྱོགས་ལྷུང་། ཆོས་བརྒྱུད་ཀྱི་ཕྱོགས་ལྷུང་ད་ཡོད་མ་རེད། ད་ཡིན་པས་ནས་ཆོལ་ཁ་གི་ཕྱོགས་ལྷུང་གཙོ་བོ་འཁོར་བའི་ཐོག་ནས་འདི་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་བེད་སྤྱོད་ལོག་པར་བཏང་བའི་ཐོག་ནས་འདི་ལ་ཡ་རྣམ་འགྱུར་ཕྲན་བུ་བསྟན་པ་དེ་ལ་ཡ་ང་འདྲ་བ་གཅིག་གི་ངོས་ལ་ཡ་ག་ཞུ་གི་ཡོད་ཟེར་ན། རྒྱ་ནག་གཞུང་གི་དགོས་དོན་སྒྲུབ་མཁན་རང་ལ་ཡ་ངོས་འཛིན་བྱེད་དགོས་ཡོད། དེ་ཡིན་དུས་གང་ལ་མ་འོངས་པ་ལ་ཡ་ང་ཚོ་དེ་འདྲས་ཅིག་བྱས་པ་ཡིན་ན། ཆོལ་གསུམ་གཅིག་སྒྲིལ་ག་འདྲ་ཅིག་གནས་དང་མ་གནས་ཀྱི་མི་དེ་ཚོ་དྲངས་ཏེ་གི་ཉེན་ཁ་བཟོ་གི་རེད། དེ་བཞིན་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ནས་ཐེངས་འདིའི་དུས་དྲན་མཛད་སྒོ་མུ་མཐུད་སྲུང་བརྩི་ཞུ་རྒྱུ་གནད་འགག་ཆེན་པོ་དང་གལ་ཆེན་པོ་ཞིག་ཡིན་པ་དང་། གལ་ཏེ་ང་ཚོས་དེ་ལྟ་བུའི་དུས་དྲན་སྲུང་བརྩི་ཞུ་མ་ཐུབ་ཚེ་དགྲ་དགའ་གཉེན་སྡུག་དགོས་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་པ་ཁོང་ནས་གསུངས་ཡོད་པ་རེད། ང་ཚོའི་འཁྲུངས་སྐར་དུས་ཆེན་རེད། དམངས་གཙོ་དུས་ཆེན་རེད། གསུམ་བཅུའི་དུས་དྲན་དེ་ཚོ་ཚོགས་མ་ཐུབ་ན། དགོས་ཡ་དེ་ག་རེ་ཆགས་རེད་ཟེར་ན་རྒྱ་ལ་དགོས་ཡ་དེ་རེད། རྒྱ་མི་གིས་དེ་རིང་རྟག་ཏུ་ཡོད་རེད་ཡ། ཁོ་ཚོ་དམངས་གཙོ་དུས་ཆེན་ཚོགས་ཐུབ་མ་སོང་ཨ་ཟེར། ཁོ་ཚོ་འཁྲུངས་སྐར་དུས་ཆེན་ཚོགས་ཐུབ་མ་སོང་ཨ་ཟེར། ཁོ་ཚོ་པར་ཊི་བཏང་གི་ཡོད་རེད་ད། དེ་བཞིན་ཡང་ཁོང་ནས་ད་རེས་ཀྱི་ཉིན་མོ་དེ་བཞིན་བཙན་བྱོལ་སྤྱི་ཚོགས་ནང་ལོ་རྒྱུས་རང་བཞིན་ལྡན་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མིར་མང་གཙོ་མར་གསོལ་སྩལ་གནང་བའི་དུས་ཚིགས་ཁྱད་པར་ཅན་འདིར་མཛད་སྒོར་མཉམ་ཞུགས་མ་གནང་བ་དེ་རང་གི་གཞུང་ལ་གུས་བརྩི་མ་གནང་བ་ལྟ་བུ་རེད་ཅེས་གསུངས་ཡོད་པ་རེད། སྤྱིར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་བོད་མིའི་མང་གཙོའི་དུས་དྲན་སྲུང་བརྩི་ཞུ་སྐབས་ཁུལ་དེར་གནས་སྡོད་བོད་རིགས་མང་པོ་ཞིག་ནས་མཉམ་ཞུགས་དང་ཚོགས་སྐྱིད་ཁག་ནས་རིག་གཞུང་གཞས་སྣ་འཁྲབ་སྟོན་སོགས་གནང་སྲོལ་ཡོད་པ་དང་། ད་རེས་སྒང་ཏོག་ནང་གི་ཚོགས་སྐྱིད་ཁག་ནས་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་སུ་ངོ་རྒོལ་གྱི་རྣམ་པ་མཚོན་ཆེད་དུ་མཛད་སྒོར་བོད་མི་ཉུང་ཤས་ཤིག་ལས་མཉམ་ཞུགས་གནང་མེད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སྤྱིར་བལ་ཡུལ་ནང་རྒྱ་ནག་གཞུང་གི་གནོན་ཤུགས་ཀྱི་འོག་ནས་ས་གནས་བོད་མི་རྣམས་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་རྒྱུར་བལ་ཡུལ་གཞུང་གིས་བཀག་སྡོམ་བྱེད་བཞིན་ཡོད་པ་རེད། ད་ཐེངས་དམངས་གཙོའི་དུས་ཆེན་སྐོར་བལ་ཡུལ་ནས་གནས་ཚུལ་ག་རེ་བྱུང་ཡོད་མེད། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་བརྟན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། རང་དབང་རྒྱལ་ཁབ་འདྲ་མིན་ནང་ཡོད་པའི་བཙན་བྱོལ་བོད་མི་ཚོས་དམངས་གཙོའི་དུས་ཆེན་སྲུང་བརྩི་ཞུས་ཡོད་ན་ཡང་། ལོ་ལྟར་བཞིན་བལ་ཡུལ་རྒྱལ་ས་ཀཏ་མན་ཌུའི་ནང་དམངས་གཙོའི་དུས་ཆེན་གྱི་གཞུང་འབྲེལ་མཛད་སྒོ་འདི་འདི་ལོ་ཡང་སྲུང་བརྩི་ཞུ་ཐུབ་མེད་པ་རེད། རྒྱལ་ས་ཀཏ་མན་ཌུའི་ནང་གཏན་བཞུགས་སྤོ་རོང་ཟླ་བ་དར་རྒྱས་ལགས་སུ་བལ་ཡུལ་ནང་དམངས་གཙོའི་དུས་ཆེན་སྲུང་བརྩི་ཞུ་ཐུབ་ཀྱི་མེད་པ་འདིའི་ཐོག་ལ་དགོངས་ཚུལ་བཀའ་འདྲི་ཞུས་པ་ཡིན། རྒྱལ་ཁབ་ཆུང་ཆུང་འདི་ཡི་སྔོན་མ་ཁོ་རང་ཚོའི་གནས་སྟངས་དང་དགོས་པ་ལ་བརྟེན་ནས་སྐབས་གཅིག་ལ་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱས་ཡོད་རེད། གློག་དམག་སྒར་བཙུགས་ཡ་ལ་སོགས་པ་བོད་པའི་ད་ལྟ་ད་ག་ནང་བཞིན་གཞིས་ཆགས་བཙུགས་ཡོད་རེད། དེ་སོང་ཙང་དེའི་སྐབས་དང་དུས་ལ་ཁོ་ཚོས་ང་ཚོར་རྒྱབ་སྐྱོར་དཔེ་མི་སྲིད་བཀའ་དྲིན་ཆེན་པོ་བྱས་ནས་ལ། ཨ་ནི་དེའི་དུས་ཚོད་དེ་འདྲ་བྱུང་བ་རེད། ད་སྐབས་དང་དུས་ལ་འགྱུར་བ་ཐེབས་ནས་ད་ལྟའི་ཆ་ལ་དམངས་གཙོའི་དུས་ཆེན་ལ་གཙོས་པའི་གི་དུས་ཆེན་ཁག་བཀག་དགོས་ཡ་དེ་ཡང་ལུང་པ་སོ་སོའི་དགོས་དོན་རེད་བ། འཛམ་བུ་གླིང་གི་ནང་ལ་རྒྱལ་ཁབ་ཆེན་པོ་ཨ་མི་རི་ཀ་འདྲ་པོ་ཡིན་ན་འདྲ། རྒྱལ་ཁབ་ཆུང་ཆུང་བལ་ཡུལ་འདྲ་པོ་ཡིན་ན་འདྲ། སུ་གང་ཅིག་སོ་སོའི་རྒྱལ་ཁབ་ཀྱི་དགོས་དོན་དེ་སྔོན་ལ་བསྐྲུན་གྱི་རེད་མ་གཏོགས་ཅིག་གི་རྒྱལ་ཁབ་ལ་ང་ཚོ་མི་སྒེར་ནང་བཞིན་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ཡོད་མ་རེད་བ། རྒྱལ་ཁབ་ལ་མི་སྒེར་ནང་བཞིན་ཅིག་གཞན་ལ་རང་བློས་བཏང་ནས་གཞན་ཕན་ཟེར་གྱི་ཡོད་མ་རེད་བ། དེ་ནང་བཞིན་བལ་ཡུལ་གཞུང་འདི་ཡང་ང་ཚོ་ཡང་ངའི་སེམས་པ་ནས་བཀའ་དྲིན་ཆེན་པོ་བརྩི་གི་ཡོད། སྔོན་མ་ང་ཚོ་ཉག་ཕྲ་ཅིག་ལ་དཔེ་མི་སྲིད་ཡག་པོ་གནང་ཡོད་རེད། ད་ལྟ་ཁོ་རང་ཚོའི་གནས་སྟངས་དང་དགོས་པ་ལ་བསྟུན་ཏོག་ཏོག་ད་ང་ཚོ་དམ་དྲག་བྱེད་ཀྱི་ཡོད་རེད། ཁག་ཡོད་མ་ཁོ་རང་དགོས་འདུན་བསྟུན་དགོས་རེད་བ། དེ་སྔོན་ཡིན་ན་བལ་ཡུལ་ནང་བོད་མི་ཚོས་གཞུང་འབྲེལ་དུས་ཆེན་ཁག་སྲུང་བརྩི་ཞུ་ཐུབ་ཀྱི་ཡོད་ན་ཡང་། ཕྱི་ལོ་2008ཀྱི་རྗེས་ལ་བལ་ཡུལ་གཞུང་གིས་དམ་དྲག་བྱེད་རྒྱུ་འགོ་བཙུགས་ནས་གསུམ་བཅུའི་དུས་དྲན་དང་དམངས་གཙོའི་དུས་ཆེན་ཁྱོན་ནས་སྲུང་བརྩི་ཞུ་མ་ཐུབ་པར་ལོ་མང་པོ་འགྲོ་གི་ཡོད་པ་རེད། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།